གསན་པ་པོ་ལྷན་རྒྱས་སྐུ་ཁམས་བཟང་། དེ་རིང་རྣམ་པ་ཚོའི་སྙན་ལམ་དུ། ཐབ་ཟུར་ནས་བརྒྱལ་སོང་བའི་ངའི་ཨ་མ་ལགས། ཞེས་པའི་རྩོམ་ཞིག་སྒྲོག་སྦྱང་ཞུ་ཆོག་པ་བྱེད། དེ་རིང་ཐབ་ཟུར་འདི་ནས་ངའི་ཨ་མ་ཐེངས་ཤིག་དྲན་དགོས་ཁེལ་བྱུང་། དེ་ཡང་ངའི་ཨ་མ་ནི་ཡོན་ཏན་ཅན་དང་དངུལ་ཕོགས་ཟ་མཁན་གྱི་མི་ཆེན་དེ་འདྲ་མིན་ལ། ངའི་ཨ་མ་ནི་ཕྱུག་པོའི་བུ་མོ་དང་འཇོན་ཐང་ཅན་དེ་འདྲ་གང་ཡང་མིན། འོན་ཀྱང་། ངའི་ཨ་མ་ནི་བརྩེ་བའི་བདག་ཉིད་ཅན་གྱི་བུད་མེད་ཉམ་ཆུང་ཞིག་ཡིན། བུད་མེད་ཉམ་ཆུང་ཞིག་ཡོད་ཚད་ཁྱིམ་ཚང་དང་བུ་ཕྲུག་གསུམ་གྱི་དོན་དུ་གློད་ནས་ཡོང་བའི་ངའི་དྲིན་ཅན་གྱི་ཨ་མ་ལགས། དེ་སྔར་ང་ཁྱེད་དང་མཉམ་དུ་ཡོད་དུས་ཨ་མ་ཁྱེད་ཀྱིས་ང་ལ། བུ། ཕྱི་ལ་ཕྱི་པོ་མ་སྡོད་ཨ། འཁྱག་ཡོང་རེད། མགྱོགས་ཙམ་ནང་ལ་ལོག་ཤོག་ཨ། ཅེས་གསུངས་པ་དེ་དག་དེའི་དུས་སུ་ངའི་རྣ་བར་ཡེ་ནས་བཞག་མྱོང་མེད་ཀྱང་། ད་ལྟའི་དུས་སུ་གསུང་སྐད་དེ་དག་ངའི་རྣ་བར་ཆེས་སྙན་ཤོས་ཤིག་དང་། སེམས་ཀྱི་གདུང་བ་སེལ་བའི་བདུད་རྩི་ཞིག་ཏུ་གྱུར་འདུག་མ་ཟད། ང་ཆུང་དུས་ཨ་མའི་འགྲམ་ན་ཡོད་སྐབས། ངའི་གོན་པ་རལ་པ་དང་ལྷན་པ་ཅིག་དེ་འདྲ་གོན་ག་ལ་མྱོང་། ཐ་ན་གོས་ཐུང་ལ་ཐལ་རྡུལ་ཙམ་འགོས་པ་དང་། ཨ་མས་ལམ་སེང་ཆུ་ཁྲུས་བྱེད་ཀྱི་རེད། འོན་ཀྱང་ངའི་ཨ་མའི་ཕྱུ་པ་ལ་ལྷན་པ་གསུམ་བཞི་ཡོད་པ་ནི་ད་ལྟའང་ངའི་རྨི་ལམ་དུ་མཐོང་ཡོང་གི། ཨ་མ་ལགས། ངས་ཁྱེད་ལ་སྦྱིན་པ་ནི་དཀའ་སྡུག་ཉག་གཅིག་ཡིན་ལ། ཁྱེད་ཀྱིས་ང་ལ་གནང་བ་ནི་སུས་ཀྱང་འཇལ་མི་ཚར་བའི་བཀའ་དྲིན་དེ་ཡིན། ཨ་མ་ལགས། ཐབ་ཟུར་དེ་ནས་ཁྱེད་ཀྱི་སྐྲ་ལོ་དཀར་ཤོར་སོང་ལ། ཐབ་ཟུར་དེ་ནས་ཁྱེད་ཀྱི་ལག་པ་སེར་སྐྱས་གཡོགས་སོང་། ཐབ་ཟུར་དེ་ནས་ཁྱེད་ཀྱི་ངོ་གདོང་གཉེར་མས་ཁེངས་སོང་ལ། ཐབ་ཟུར་དེ་ནས་ཁྱེད་ཀྱི་ལང་ཚོ་ཡོངས་རྫོགས་ཟད་ཤོར་སོང་། ཨ་མ་ལགས། ངོ་མ། དེ་རིང་ཐབ་ཟུར་འདི་ནས་ངས་ང་རང་ལ་ཚིག་པ་ཞེ་དྲག་ཟ་ཡོང་གི། རྒྱུ་མཚན་ནི། ང་ཨ་མ་ལགས་རང་དང་མཉམ་དུ་ཡོད་དུས་ཨ་མ་ཁྱེད་ཀྱི་བདེ་སྡུག་ལ་ཐེངས་གཅིག་ཀྱང་བཀའ་དྲིན་ཞུ་མྱོང་མེད་པ་དེ་རེད། མཚམས་རེ། ཨ་མ་ཁྱེད་ཉིན་གང་པོར་ཞིང་ལས་བྱས་ཏེ་ཕྱིར་ནང་ལ་ལོག་ཡོང་དུས། ཨ་མ་ཁྱེད་ཀྱི་ངོ་གདོང་ལ་སེན་རྡུལ་དང་རྔུལ་ཆུས་ཁེངས་ནས་ཡོད་ཀྱང་། ངས་རྔུལ་ཆུ་དེ་དག་ཕྱིས་དགོས་དྲན་མྱོང་མེད་ལ། ཨ་མ་ལགས། རང་དཀའ་ལས་ཁག་བྱུང་། ཟེར་ནས་དྲི་དགོས་བསམ་མྱོང་ཡེ་ནས་མེད། ཡང་སྐབས་རེ། ཨ་མ་ལ་ཆམ་ནད་ཕོག་སྟེ་མཚན་གང་པོར་གློ་བརྒྱབ་སྟེ་ལུས་པོ་རྔུལ་ཆུས་བརླན་པ་མཐོང་ཡང་། སྨན་ཁང་ལ་འགྲོ་དགོས་པའི་བརྡ་ཙམ་ཞིག་ཀྱང་བྱས་མ་མྱོང་། ད་དུང་དེ་ལས་ལྡོག་སྟེ་ཏོག་ཙམ་གྲང་བ་དང་། ཨ་མ། ང་འཁྱག་ཡོང་གི་ཟེར་ནས་སྡུག་སྐད་རྒྱག་ཅིང་། ཏོག་ཙམ་ལྟོགས་པ་དང་། ཨ་མ། ང་ལ་ཟ་མ་ཁྱེར་ཤོག་ཟེར་ནས་སྐད་ངན་རྒྱག་པ་ལས། ཨ་མ་ལགས་ཀྱི་དཀའ་སྡུག་ལ་བསམ་ཤེས་ཐེངས་གཅིག་ཀྱང་བྱས་མ་མྱོང་། ཡིན་ནའང་། ཨ་མས་ཡིན་ཤག་ཤག་གིས་ང་ལ་གོས་དྲོན་པོ་གཡོགས་ཀྱིས། ཐབ་ཚང་ནས་ཟ་མ་གང་ཡང་ཡང་ཁྱེར་ཞིང་། གལ་ཏེ་ཟས་ལྷག་ཡིན་ན་ཐབ་སྟེང་དུ་ཚ་པོར་བཟོ་བ་ལས། གྲང་མོ་ནམ་ཡང་སྤྲད་མྱོང་མེད། གལ་སྲིད། ལོ་ཟླའི་ཁ་ཕྱོགས་ཤིག་དང་ལས་ཀྱི་བགོ་སྐལ་ཞིག་གིས་ང་ལ་ཨ་མ་བརྒྱབ་པའི་དུས་ཤིག་ཡོད་ན། ངས་དང་ཐོག་ཨ་མ་ཐུག་དུས། ཨ་མའི་གདོང་ལ་འོ་ཞིག་བསྐྱལ་ནས། ཨ་མ་ལགས། བཀའ་དྲིན་ཆེ། རང་ང་ཚོའི་དོན་དུ་སྐུ་ལས་ཞེ་དྲག་ཁག་སོང་། ཞེས་ལབ་སྙིང་ཞེ་དྲག་འདོད་ཀྱི། ཨ་མ་ལགས། དེ་རིང་ཐབ་ཟུར་འདི་ནས་ངས་ཁྱེད་ཞེ་དྲག་དྲན་གི། ཞེ་དྲག་དྲན་གི།